ད་ཅི། གདོང་པ་ལ་ཚིག་འོ་ཚིག་མི་འདུག་པ་གོ། ཨི་སི་ཀ་རབ་ཨི་སི་ཀ་རབ། ཨི་སི་ཀ་རབ་ཨི་སི་ཀ་རབ་བྱེད་ཀྱི་འདུག་ལེ། ཨི་སི་ཀ་རབ། ཤུ་ཉ་དེ་ཤི་ཤི་ཀྱོ། གར་ལྟ་ཡོད། ཡོད་ངོ་ར་ཀ་ར་ཁ་སི་ཁ་རོ། གར་ལྟ་ཡོད་ལེ། བུ་ཏ། བུ་ཏ་ད་དེ་ཤ་མ། ཆུང་ཆུང་དེ། གང་ཆུང་ཆུང་རུ། Buddha and H family. H family. ང་དཀའ་ལས་ཁག་འདི་འདི་ཁ་ཤོ་ཚ་མ་ཡ་ད། ངོ་ཚ་བ་ཞིག་ཏུ་གོ་སྐྱེ་བ། ཁ་ར་ངོ་ཚ་དཀའ་ལས་ཁག་ཟེར་ཡོད་ཡོད་པས་མང་ཡོད་ད། དཀའ་ལས་ཁག་འགྲོ་ཆེམ་གདོང་པ་དེ་འདྲ་ལག་པ་ཕ་ཡི་ད། མེ་ཀབ་ཡོད་མ་རེད་མ་ཡ་ད། ལག་པ་ཅི་ད་ལེ། མེ་ཀབ་མེད་མ་ཡ་ད། མེ་ཀབ་མེད་ན་སྙིང་རྗེ་བྲལ་འདུག་ད་ཕ་ཅི་ད། མེ་ཀབ་ཡོད་མ་རེད། ཨ་ཙི་གོ་སྐྱེ་བ། མེ་ཀབ་ཁྱི་ཡོང་ག་མེ་ཀབ་ཁྱི་ཡོང་ག་མེ་ཀབ་ཁྱི་ལེ་ཨ། དེ་དང་སི་ཊའིལ་བུད་ལོར་དེ་རེད་ད། ཨ་ཙི་ད་ད། ཁ་ཡ་ཚིག་ས། སྣུམ་མི་འདུག་ཧ་སེ། ཐུག་པ་ཟོས། ཆི་ཀན་ཐུག་པ། ཨོ་ཊོ་མེ་ཊོ་དེ་ཚང་མ་ཐུག་ཨ་ཉོ་རེ་ཡིན་ད་ད་རིང་། अब चलो हम दोनों फेशियल करते। ཕེ་ཤལ་བྱེད་དགོས་ད། དེ་དེ་ཕེ་ཤལ་ཅིག་དེ་ཡོད་དེ། ཀའོ་ཆེ་རོ། ཀའོ་ཆེ་བོ་ཡོད་ཀྱི། ཀའོ་ཆེ། ཀའོ་འདུག་ཨ་ནི། ཀའོ་ནི་འདི་གི་ཚིག་སྤུ་ར། ཀའོ། ངོ་སྤུ་ར་ཚིག་རེད། ཀའོ་ཚིག་འདི་ལོག་ག་ན་ནག་པོ་ལོག་དང་གི་ཚིག་འདི་ནག་པོ་ཚིག་མི་འདུག་ར། ཀའོ་ཚིག་ཆུ་ཆུ་རྒྱ་གར་མང་པོ་ཞིག་འགྲོ་ཡིན་པ། འདི་གང་འགྲོ་ཡིན་པ། ད་ཁ་ཆེ། དེ་དེ་དེ་ད། ངས་བྱེད་ར་ཡ་ཆུ་ར་མ་ཉལ་བསྡད་རེད། སྐད་ད་འདི་ཚོ་ང་འདི་འགྲོ་ཚེ་སྐད། གཟུགས་པོ་མ་ཞུ་ད། ང་མེད་ད་གཟུགས་པོ་ཁུ་མ་ཞུ་ད། དེ་མགོ་དེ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 ་ཉའོ། མ་ད། གཟུགས་པོ་ཏིས་ཡ་ཞུ། ངས་ལ་ངས་ལ་ད་ད་ད་ཨོ་ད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 ་ཤ་ཨོ་འདི་གམ་གོ་རོ་ཨོ་འདི་གམ། ཏིས་པ། སྐྲ་པ་ཡ་མི་འགྲོ་སིས་ད་ད། མ་ད་འདི་ཆུ་ད་པུ་ར་བོད་རོ་ཡ་ང་འདི་གི་ཡ། ཨོ་ཡ་ད་ད་ད་ག་ལོ་ར་གཅིག་ཡང་ཕེ་ཤན་བྱེད་འོ་ལ་ཁ་ཆེན་ལ་ན་ཁ་སང་ནས་ཆུ་རྒྱལ་བ་རུ་འགྲོ་ཆེ་གདོང་པ་པུ་ར་ཚིག་འདུག་རོ། འོ་ཅིག་ད་ད་ད་ཕེ་ཤན་བྱེད་ཡ་རེད་ཤག་འདི་དེ་བྷའི་ཊིག་བྷའི་ཊིག་བྷའི་ཊིག་གང་ནི། སི་ཀིན་ཊའི་ཊི་ནིང་རེད་ཤག་འདི་སི་ཀིན་ཊའི་ཊི་གི་འདི་མར་འདུག་བས། ཤམ་ཏུ་ཤམ་ཀའོ་སོས་མར་སོས་འདི། རེད་ཤག gives youthful glow ལོ་ཤག་ག་རེ་ཀའོ་སོས་མ་ཕྱི་རོ་ཞེ་དྲག་མ་འགྲོ་ནག་པོ་ཤག་ཕྱི་རོ། Gives youthful glow. འདི་འདིར་འདུག་ཡ་ཀའོ་སོས་མར་ཤག་འདི་རྒན་གོག་དེ་ཚོ་བྱུང་ཡ་སར་སི་ཀིན་ཊའི་ཊི་སོས་འགྲོ། འདི་རང་རེད་དེ་སི་ཀ་རབ་བྱེད། སི་ཀ་རབ་བྱེད་ཡིན་པ་དང་ད། ཐོད་པ་ད་ཏིས་ཐོད་པ་ཕྱེད་ཀ་འགྲོ་མ་ཤ་ད། ཡ་ཏིས་ཡ་ཆུ་རེད། ཐོད་པ་ཨ་ཙ་ཐོད་པ་ཨ་ཙ་ཆུ་ད་ཐོད་པ་ཕྱེད་ཀ་ཡ། ཀའོ་ཕྱེད་ཀ་ནག་པོ་ཤ་ཡིན་པ། ཁ་ཚིག་མ་མར་ཕྱིན་པ་སྐྱིད་ད་ཆུ་ཤ། ཨ་གདོང་པ་ག་རེ་དེ་ཡོད་རེད། ཡོད་རེད་ཡོད་རེད་མ་སུ་ཡོད་རེད། སི་ཀ་རབ་མ་བྱེད་ངས་སི་ཀ་རབ་བྱེད་སོ་ད་ཅི། ཡོད་མ་རེད་སི་ཀ་རབ་ཧབ་ཏ་ལ་ཐེངས་མ་གཉིས་བྱེད་ན་འགྲིག་གོ། ད་ཅི་ཞོགས་ ཀས། མེ་ཀབ་མང་པོ་བྱུང་ངེས་ནས་ན་ཧབ་ཏ་ལ་ཐེངས་མ་གསུམ་བྱེད། ཞོགས་ཀས། ཨ་ནི་ནང་ལོགས་ལ་འཛུལ་ར་མེ་ཀབ་ཚང་མ་ཨི་ཁུང་ནང་ལོགས་འཛུལ་ར་སི་ཀ་རབ་བྱེད་དུས་མར་སྟོན་གོ་ར། Massage cream. ཨ་ཕོ་ཀ་མ་ར་གདོང་པ་ལ་ཀེར་བཅད་ཡོད་མ་རེད་ཤེ། ཡ་མེད་ཅོ་འོ་དེར། ཀེར་བྱེད་འོ་ར་ཡག་པོ་འདི་ར། གཙང་མ། མ་རེད་ཨ་མ། ཨ་མ་ཡོད་ཀེར་བྱེད་འདི་ར། ཨ། དགོང་དག་ནའིཊ་ཀྲིམ་ཡོད་ར། ཡོད་དེ། ཨ། ད་ཤི་ཤི། ཀུར་ཏི་བྱས་ན་སུག་འདི་གར་ཤ། ཉར་མ་དོ། ཨ་ཤི་དེ་བ་འདི་འགྲོ་ལན་གཉིས་འདུག་ང་ཚོ་ལ་མེད་ཀུ་ཤི། ང་མི་ཤེས་ག་ཅིག་མཁན་ལོག་གི་པབ་ཅི་ཡོད་ཚན་པ། ཏིས་དེའོ་མི་འདུག་འདི་ འདི་ཡང་སན་གི་ལཱ་སི་དང་མཉམ་དུ། ང་ནག་ཁུང་མཐོང་མི་འདུག་ཅི་མཐོང་འདུག་འདི་ནག་ཁུང་མཐོང་མ། ཉི་མ་ཉི་མ་བ་ཅིག་སན་གི་ལཱ་སི་རེད་ར། ནི་ནག་ཁུང་ནང་གྱོན་ན་ཡང་ཚང་མ་མཐོང་གི་རེད། ཨ་ལ་ད་འདི་དགོང་དག་སྦག་སྦག་བཏང་ཡོད་རེད། དགོང་དག་སྦག་སྦག་བཏང་འགྲོ་འགྲིག་གོ་སོང་། སྦག་སྦག་བཏང་འགྲོ་ར་ང་ཡོད་སེ་མཐོང་། ཡ་ཞིག་ཡང་བུ་མོ་ག་ཅིག་འདིར་ད་བཟོ་ལྟ་འདི་ཕན་མ་རེད། ད་རུ་བ་ཁ་ཆུ་ལོག་བས་མ་སི་བྱུང་མ་སི། ཡ། འདི་ཕྱིའི་རང་འདི་ད་མ་སི་ད་མ་སི་རེད། མ་སི་ག་རེ་རེད། ཨ་ཚ་རེད། ཨ་ནི་རྗེས་ལ་གདོང་པ་གང་གཙང་མ་བྱས་ཏེ་ད་མ་སི་རྗེས་ལ་ནི་ཌརྐ་སི་པོཊ་ཀོ་རེག་ཊར་འདྲ་ཞིག་འདུག་རང་འདི་ད་མ་བྱུང་འགྲིག་གོ་ཨ་ནི་འདི་རྗེས་ལ་ཀི་རིམ་ཅིག་འདུག་ཨ་ནི་འདི་བྱུག་ཨ་ནི་བཞག་བཞག་ད་དེ་པར་ལར་འགྲོ་ན་གོང་ང་ཚོ་ལེན་གྱི་རེད། པར་ལར་འགྲོ་ན། པར་ལར་འགྲོ་ན་གོང་ལེན་གྱི་རེད་ད། ག་ཚོད་ལེན་གྱི་ན་རྒྱ་གར་ལ་ཧ་གོ་མེད། ང་ཚོ་མི་ནི་པ་ད་ཨོ་སི་ལེན་གྱི་རེད་སྒོར་མོ་50། གདོང་པ་ལ་དཔེ་ག་རེ་ག་རེ་བྱེད་འདུག་ཁོང་ཚོས་ལབ་ཀྱི་ར། ཨ་ནི་གོང་སྤྲད་དེ། རྒྱ་གར་ལ་ཅི་པའི་ཡོད་རེད་ཕ་གི་ལ། གོང་མ་ཨ་ཤི་རེད་གསུམ་ཌོ་ལར་30་འགྲོ་ཕྱིར། ཡོད་ཨ་ཤེ་ནཱས་ལ་ཡ་རོ་ཡོད་ཨ་ཕ་ཡོད་ད། ཕ་ལ་ཡོད། གཙང་མ་དཔེ་ཆགས། ཡི། ཕེ་ཤལ་བྱེད་ར་འདྲ་ཡ་ཡོད་མ་རེད། བྱེད་དགོས། བུ་རེད་ལ་ནི་མི་འདས་ཕེ་ཤལ་བྱེད་ན་ངོ་རོ་ཚ་ཡོད་མ་རེད་ད། བྱེད་ཅང་བྱེད་དགོས་ད་བུ། གོང་པ་གཙང་མ་བྱེད། གཙང་མ་ལ་ནི་ཀ་ཁོ་རོ་ནི་ལ་མི་ད་ཡང་། དུས་ལྟར་དཀའ་བོ་ཞིག་ལ་ཆ་ཡོད་སམ། ཆ་དོ། དཀའ་བོ་དཀའ་བོ་དེ་འདྲ་ད་ལས་སླ་བོ་ཆགས་མ་ར་ད་རྒྱ་གར་ལུང་པར་བསྡད་ར་བསྡད་ལ། ཉི་མ་ན་འགྲོ་ད་དེ་ནི་ཞེ་ན་ཚོ་ཚིག་འགྲོ་འདུག་ཨ་ནམ་སང་པ་ཏ་ཕ་ཏྲི་ད་ཡོད་ཚིག་ཡ་ལ་ད་སོས་ལ་ཡོད་ག་ལེ། མི་ཅི་མ། ད་འདི་ཁར། ཨ་ཉོ་ལ་ཤི་གོ། ལགས་སོ་ཡིན། ངས་ལགས་སོ་ཡིན། སི་ཀྲབ་རང་ཅག་བྱུག་དུས་ཤི། ཅིག་ད། ད་ཅིག་བར་སོ་ཤི། ཅོ་ནེའོ། རོབ་རོབ་རུ་ཕིལ་བྱེད་སོ། ཨོ་ས་ཡིན་ང་འདི་བིའུ་ཊི་པར་ལར་ལ་ཡོད་མེད། आज मैं पैसा नहीं देगा। आज मैं पैसा नहीं, आज फ्री में, क्योंकि आपने पूरा उल्टा लगा दिया। མ་རེད་ང་འདི་ད་ཤི་གི་མ་སི་འདིར་ཤ་བེད་ཁོ་ར་ཁ་ཁར་ཤ། ཨ་ཅག་ཨ་ཅག་འདི་བྱུག་ནི་ར། སྐར་མ་15་དེར་ད་སྐར་མ་15་བཞག་འོ་ད། ཨ་འདི་ཇེན་ཏར། Guys, I finish. ཁྱོད་གདོང་པ་ག་འདྲས་ཆགས་འདུག Guys, I finish. ཨ་མ་ཕི་ནིཤ་མ་རེད། Are you still watching this? Continue ལྟ་ཡ་ན་ཀོན་ཊི་ནིའུ་ནེམ། ཀོན་ཊི་ནིའུ་ནེམ་ད་ཨ་ཀྲུ་ཕ་གི་དེ་བུ་ད་དེ་ཨ་མ་ལྟ་ཡ་ད་ཀོན་ཊི་ནིའུ་ནེམ། འདི་ཚ་ཡོད་ཕེ་མ། འདི་ཅི་ལ་འདི་ཅི་ལ། དེ་ཡང་ཚ་ཡོད་དུ་སི་པེ་རུ་ཆུ་ཡོད་ཟེར་ད་ཅི། ཚ་ཡོད་དུ་གེ་མ་རེད་འདི་ཅི་ལ་ལ་རེད་ལེ་ཨ། ཡ་ཡོད་ཚ་ཡོད་རུང་འདི་སང་ག་ཚ་ཡོད་རུང་དེ་ཡ་ཡོད་དེ། སི་པེ་ཆུ་གེ་རུ་ཤ་ཟེར་དུ་ང་ལ་ཡ་ཚ་ཡོད་དུ་ད། ཨ་ཅག་ཇིང་ག་ཆུ་ད་ཇིང་ག་ཆུ་ཤ་ཤ། ད་པོ་ཆུ་ད། ཀ་ལར་འདིར་དོ་སེ་བོར་དོ། ཀ་ལར་འདིར་ཤ། གི་རིན་ཅི་ཡོད་ནི་ཨོན་ནི་ཨོན་ནི་ཨོན་ཀ་ལར། ཏོ་ཏ་ཀ་ལར་དོ། ཚ་ཡོད་དུ་ད་གི་དེ་ཁ་ཆེར། ད་དེ་སང་ཤ། སི་ཀིན་རི་ཨེག་ཤན་དུ་ཆ་ཡོད་མ་རོ། ཆ་ཡོད་མ་རེད་ཨ་ཙི་ག་སྐྱོ། ཡོད་དུ་ཚ་ཡོད་དུ་ག་རེ། སི་ཀིན་རི་ཨེག་ཤན་ཉི་མ་ན་འཇུག་ད་ཆ་ཡོད། མང་པོ་འཇུག་ད། འདི་ར་མེན་ཟ་རྒྱུ་འགྲོ་ཞིག་འདུག་བུ་ཏི་ཀ་མ་ཀུ་ཤུ་ང་ར་དེ་བུ་ཀྲུ་ར། དེ་ཡང་ར་མེན་ཟ་རྒྱུ་འགྲོ་གདོང་པ་ཚ་ཡོད་དུ་ད། འདི་ལ་འོ་བསམ་སོང་། ང་རྗེས་ལ་ཝི་ལོག་བཟོ་ཡ་ཡིན་ར། ང་རང་ག་ཅིག་ཝི་ལོག་བཟོ་ཡ་ཡིན་ར། ཨ་ནི་ཨ་བུ་ཀ་མ་སབ་སི་ཀ་རའིབ་བྱེད་མཁན་ཚང་མ་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། རྐུ་མ་འཇོག་རྐུ་མ། ཨ་ཅི་ག་ཅི་ད་ད་ལྟ་ཅེ་ནལ་གསར་བ་ཅིག་སྒོ་ཕྱེ་ཚར་རེད། ནི་ད་ལྟ་བི་ཌིའོ་ད་བླུགས་ཡོད་མ་རེད། ད་བི་ཌིའོ་གཅིག་བླུགས་ཡོད་རེད། ངས་ཨ་ཅི་ད་བླུགས་ཡོད་རེད། ཨ་ཅི་ཕར་འགྲོ་ནས་བཟོས་ལས་མེད། ཨ་ཅི་ཕ་རི་ལི་ར་ནི་ཝི་ལོག་བཟོས་ཡིན་ལ་ཟེར། ཨ་ནི་ངས་ག་ཅི་སབ་སི་ཀ་རའི་བར་ཚང་མ། མང་པོ་ད་བཟོས་འདུག་མ་རོ་ཨ་ཡང་། ཨ་ཅི་ཧབ་ཏ་ཧབ་ཏ་འགྲོ་ཡ་ད་ཆུ་ཊི་སྐབས་ད་གཞན་པ་ལས་ཀ་བྱེད་དགོས་ར། ཆུ་ཊི་དུས་ཚོད་སྐབས་ལ། ཡ་ཧབ་ཏ་ལ་ཚར་གཅིག་ཡང་ན་ཉི་མ་10་ལ་ཐེངས་མ་གཅིག་ངས་ཅི་སབ་སི་ཀ་རའི་བར་དེ་ཚོ་ད་དེ་མ་གཞི་ནས་ཨ་ཅི་ང་ཚོ་ཡུ་ཊུབ་ལ་ཨ་ཅི་ལ་སབ་སི་ཀ་རའིབ་བྱེད་མཁན་མང་པོ་དཔེ་ཡོད་རེད། ང་ཚོ་གཅིག་པ་རོ་ཕེ་མི་ལི་གཅིག་རེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ཅི་ག་ཅི་ཡུ་ཊུབ་ཅེ་ནལ་ལ་ག་ལ་ན་ཨ་ཅི་ད་རྗེས་ནས་ཨ་རི་འགྲོ་རོགས། ཨ་ནི་ཨ་ཅི་ངའི་ཅེ་ནལ་ལ་མཐོང་གི་མ་རེད་ད། ཨ་ཅི་ཨ་རི་འགྲོ་སོང་ན་ངའི་ཅེ་ནལ་ལ་ཨ་ཅི་མཐོང་གི་མ་རེད། ཨ་ནི་ཁྱེད་རང་ཚོ་ཨ་ཅི་ལྟ་མཁན་ཡོད་ན། ཨ་ནི་ཨ་ཅི་ག་ཅི་ཕེན་དང་ཨ་ཅི་ལ་དགའ་བོ་ཡོད་མཁན་དེ་ཚོ་ཨ་ཅི་ག་ཅི་ཅེ་ནལ་ཁ་ར་ཁ་ཁ་བཟོས་རེད། འོ་དེ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། སེམས་ཤུགས་སྤར་རོགས་གྱིས་ལ་བྱེད་ཨ། ལའིཀ་ཤེར་ཀོ་མེན་ཊི། སེམས་ཤུགས་སྤར་རོགས། ང་ལ་སེམས་ཤུགས་སྤར་རོགས་གྱིས་ཨ་ལོ། ང་སེམས་ཤུགས་སྤར་ར། ང་སེམས་ཤུགས་ཡོད་འཕར་མཁན་དེ་ཡིན་པ། སེམས་ཤུགས་ཨེ་གོན་ལ་ཨེ་གོན་འཕར་ཡ་ཇོ། ཨ་མ། མ་རེད། ཨ་ནི་ཨ་ཅི་གི་ཕར་ལ་ནིའུ་ཡོག་ག་ཅིག་ཨ་མ་ཡ་མེ། ག་བ་འགྲོ་སྟངས་དང་ད་ཡོད་ར་ག་བ་ག་བ་འགྲོ་ཡ་དང་ས་ཆ་དེ་ཅིག་སྟོན་དགོས་ན་ཟེར་ར། ཨ་ནི་ཉི་མ་ཉི་མ་ག་བྱེད་ཀྱི་ཡོད། ད་ག་བ་ག་བ་མང་པོ་ད་འགྲོ་ཡ་རག་མ་རེད་ད། མིན་སི་ད་ཅི་ཆུ་རེ་ཌེ་ལི་ཌེ་ལི་ཌེ་ལི་ཡ་ཆུ་ཊི་སྐབས་ལ་ག་བ་འགྲོ་གི་ཡོད། ཨོཕ་ཌེ་འགྲོ་ད་ནི་ང་ཚོ་ད་ཡོད་ར་ད། ད་ང་རང་ལྟ་ཡ་ག་བཟོ་འདུག་ད་ནང་བེད་འདི་བྱེད་མེད་ར་བསམ་བློ་བཏང་དེ་ཡོད། ག་འདྲ་བོ་ག་ལ་བཟོ་དགོས་ཡོད་ན། ང་རང་ག་ཅི་ང་རང་གཅིག་པུ་ག་ཅི་བཟོ་དགོས་ཡོད་ན། ཨ་ཅི་ཨ་ཅི་དེ། Life in New York ལ། Life in New York། Life in New York ལ་ན། ནིའུ་ཡོག་ལ་ད་མི་ཚེ་བྱེད་རོགས་ཡ། ནིའུ་ཡོག་ལ་ག་འདྲ་ཡོད་མེད་དེ་ཨ་ཅི་ཆོ་ཨ་ཅི་ཅེ་ནལ་སྒོ་ཕྱེ་ན་ནི་ཨ་ཅི་ད་ཡ་རོགས་ཚ། ནིའུ་ཡོག་ལ་བསྡད་མཁན་ཚང་མ་ཧ་གོ་རོགས་ལའིཕ་ག་འདྲ་ཡོད་མེད། ད་དེ་སོ་སོ་སྟོན་སྟངས་རོགས་ཡ་ག་འདྲ་སྟོན་དགོས་མེད་མི་ཚང་མ་སྟོན་དགོས་རོགས་ད་ནི་སྟོན་སྟངས་དགོས་རོགས་ཡ་ག་འདྲ་ཞིག་སྟོན་དགོས་ཡོད་མེད། ཡ་ཡ་ད་ རིལ་དེ་སྟོན་གྱི་རོགས་མ། རྟག་པར་ཞིག་ཡིན་ད་ཚང་མ་ལོ་ལ། ཡ་ད་ད་ནང་གདོང་པ་ཡ་ཚ་ཡོད། ད་ཏི་ཤ་ཡར་སྐར་མ་ད་སྐར་མ་5་འགྲོ་སོང་ར་སྐར་མ་10་བཞག་ད་དུང་སྐར་མ་10། ད་དུང་སྐར་མ་10། ཧལྐ་ཆ་ཚང་ཧལྐ། ཧལྐ་ཝིས་ཧལྐ། ང་ཇིམ་འགྲོ་ཡོད། ཏིས་མི་དེ་ད་དེ། པུ་ཤབ་རྩི་ཡོད་ཇིམ་ཡོད་མ། ཅི་ལྕགས་དེ་འདུག་ཨ་ནི་ལྕགས་དེ་ག་ཅི། ལྕགས་དེ་རྩི་འདུག་ཨ་ནི་ཁ་སང་འབྱོར། སང་ཉིན་རྩི། ཨ་མ་ལགས་ད་བུ་ད་ལ་བུ་ད་འགྲོ་དེ་ཤི་དེ། སོ་ཕ་དེ་པུ་ར་ཇུས་རོ། བུ་ད། མ་ཅི་ད་མེ་ཀབ་ཡོད་མ་རེད། ཨ་ཙ་ལ། མེ་ཀབ་མེད་ན་སྙིང་རྗེ་མོ་ར་ཨ་མ་ད། ཨ་མ་དེ་ཨ་ཏྲ་རེད་ག་རེད། ཨ་ཏྲ་རེད། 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 ཨ་ཏྲ་རེད་ཨ་ཏྲ། You don't know what is the atta and maida. མེ་ད་ན་མ་རྩམ་པ། Atta and tsamba is different, you know, with the tsamba and the atta. ཁ་ཤོ་ད་ང་ཀ་ལ་ཁན་ཏེས་ཏེ་དེ་ཅུམ། དེ་ཅུམ་དེ། ང་རྩམ་པ་ཡོད་ཀི་ལོ་50་ཙམ་མ་ཡོད། ད་ཁ་ཆུ་ཡ་ཅི། ད་ང་སྐབས་དེ་ཕེ་ཤལ་བྱེད་སྐབས། ཡ། ང་རང་སི་ཀྲབ་བྱེད་ན་མ་གཏོགས། ཡེ། ཐུག་པ་ཚར་སོང་། ཐུག་པ་ཞིམ་པོ་ཞུ་ཆ་ཤ། ཅི་ཀིན་ཐུག་པ་རེད་དེ། ཐུག་ཅི་ཀིན་པ། ཀེམ་ར་འགྲམ་ལ་མ་འཁྱིད་པའི་ལམ་འགྲོ་ཡོང་། ཁ་སང་ཅི་ཀིན་ཐུག་པ་རེད། ཚང་སོང་དེ་ལས། ཨུފ། ཐུག་ལ། ད་ཕེ་ཤལ་ཚར་སོང་། ཨ་ནི་གདོང་པར་ཀི་རིམ་བྱུགས་ཡིན། ད་དེ་ང་པི་རེད། ཙ་པུ་ར་ལག་ཏུ་ཤི། སུ་ཀ་ར་ཆ་འདུག་ང་ར་ཆ་ཤི། ན་ཆ། ཨ་ནི་རང་ཚོ་ཤི། ཨ་ནི་ཚང་མ་ལོ་ལ་ད་ནི་འདི་ཤའོ་ར་མ་རེད། ང་ཚོ་ཁ་ལག་ཟ་ཡ་ཌི་ནར་རེད། དགོང་དག་ཁ་ལག་དཔེ་ཕྱི་པོ་ཆགས་སོང་། ཨ་ནི་ཨ་བུ་ཀ་མ་ག་ཅི་ལ་སབ་སི་ཀ་རའིབ་བྱས་མེད་ན་ཚང་མ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་thank you so much། ད་ལྟ་བར་སབ་པོར་ཊི་བྱེད་མཁན་ཚང་མ་ཐུགས་རྗེ་ཆེ་གནང་། ང་ཚོ་དམིགས་བསལ་ནག་རོ་ཤི་ལེ་ཏྲེ་རང་ཚོ་བི་ལོག་ང་ཚོ་ལ་བི་ལོག་ཅིག་ང་ཚོ་བླུག་ཡ་ཡིན་ལོ། Bye bye. Ciao, bye. ཨ་མ་ལའི་མེད། བའི་ལའི་མེད། ཨ་མ་ཡོད་ག་ལེ་ག་ཤི། Today I am very tired. I make 50 kilo tsamba, you know. So, བཀྲ་ཤིས་བདེ་ལེགས། All of you. Next time. Next time I'm coming soon, yeah. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབས།